ད་ང་ཚོའི་ཀུན་གླེང་གི་བགྲོ་གླེང་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ལ་ཆིབས་བསྒྱུར་གནང་པའི་གནད་དོན་དང་འབྲེལ་ཡོད་ཁག་གི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་ང་ཚོའི་ཀུན་གླེང་གི་སྐུ་མགྲོན་ལ་འདི་ག་ལས་ཁུངས་ཨ་མའི་ནང་ལ་ཨ་ནི་སྐུ་སྒེར་དྲུང་ཆེ་ཟུར་པ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དེ་ནས་མོན་རྟ་དབང་ནས་ཨ་ནི་མཚོ་སྣ་རིན་པོ་ཆེ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ཨ་ནི་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པ་ཨ་ནི་ངས་དགའ་བསུའི་འཚམས་འདྲི་ཞུས་པ་དང་ཆབས་ཅིག་ཨ་ནི་མཚོ་སྣ་རིན་པོ་ཆེ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཨ་ནི་མོན་རྟ་དབང་ཁུལ་ཆིབས་བསྒྱུར་འདིའི་ཐོག་ལ་ཡ་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་རྐྱེན་བྱས་རྗེས་ད་འཛམ་གླིང་གི་ནང་ལ་ཡོངས་གྲགས་ཆེན་པོ་ཆགས་པ་རེད། ཡིན་ནའི་དོན་ངོ་མའི་ཐོག་ནས་ད་ད་རེས་ཀྱི་ཆིབས་བསྒྱུར་འདི་དང་སྔོན་མའི་ཆིབས་བསྒྱུར་ཁག་ལ་དམིགས་བསལ་མི་འདྲ་བའི་ཁྱད་པར་ག་རེ་ཨ་ཡོད། ལགས། སྤྱིར་བཏང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་གི་ཆིབས་བསྒྱུར་འདི་ང་ཚོ་མོན་རྟ་དབང་ལ་ཡ་ཆིབས་བསྒྱུར་ཐེངས་ལྔ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ཆིབས་བསྒྱུར་ད་ཐེངས་མ་འདིའི་སྔོན་ལ་ཡ་ཐེངས་མ་གསུམ་བཞི་ཅིག་འདུག་སེ་གནང་ཡོད་རེད། དཔེར་ན་2003ལ་གནང་བ་རེད། ཨ་ནི་97ལ་གནང་བ་རེད། ཨ་ནི་དེའི་སྐབས་ལ་གཅིག་གི་མི་མང་ཚོ་གི་ད་གང་ཅི་གཅིག་གི་ཆོས་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་གཅིག་གི་ང་རང་ཚོ་ཕེབས་སྒྲིག་ཞུ་ཡ་རེད། གང་ཅིའི་ཐོག་ལ་ད་སོ་སོའི་བླ་མ་ལ་ཡ་གུས་བརྩི་ཞུས་བྱས་ནས་ཨ་ནི་གང་ཅི་ཕེབས་སྒྲིག་ཞུ་ཡ་ད་ག་རང་རེད། ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ད་རིང་འདི་ལ་དམིགས་བསལ་ཅིག་ག་རེ་བྱུང་བ་རེད་ལབ་ཡིན་ན། ཨ་ནི་གཅིག་གི་རྒྱ་ནག་ནས་ད་གཅིག་དེའི་སྐོར་ལ་ཡ་ག་རེ་ཟེར་དགོས་རེད། ད་ང་ཚོ་མ་སོང་ན་སྐྱོན་བརྗོད་རབ་ཅིག་ཟེར་ན་མི་འདུག་ད་གཅིག་གི་ཕེབས་ན་འགྲིག་གི་མ་རེད་ཟེར་བྱས་ཅིག་ཞུས་ཡོད་པ་ཡིན་དུས་ཙང་ད་དེ་གི་རྐྱེན་བྱས་ནས་ཨ་ནི་གཅིག་གི་གསར་འགོད་པ་དང་ཨ་ནི་དེ་ད་ག་ནང་བཞིན་གཅིག་གི་ཕྱི་ལོགས་མི་མང་པོ་ཅིག་གིས་ཨ་ནི་དོ་སྣང་ཤུགས་ཆེན་པོ་ཅིག་དང་བྱེད་ཡག་གནས་ཚུལ་ཅིག་ད་འདི་སྔ་མ་དང་མ་འདྲ་བ་ཅིག་ད་རེས་འདུག་སེ་མཐོང་ཡག་འདུག་ལགས་སེ། ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས། ད་ད་ལྟ་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། ད་རེས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལོ་ཉི་ཧོང་ལ་ཆིབས་བསྒྱུར་གནང་རྗེས་དེ་ནས་ཚུར་ད་མོན་རྟ་དབང་ལ་ཁ་ཐུག་ཐུག་ཆིབས་བསྒྱུར་གནང་དུས་ད་ཕ་གིའི་ད་གིན་རིན་པོ་ཆེ་གསུངས་པ་ནང་བཞིན་བྱས་རྗེས་ད་རྒྱ་ནག་གི་སྐྱོན་བརྗོད་ཤུགས་ཆེ་བྱས་པ་སོང་ཙང་ཨ་ནི་གསར་འགོད་པ་ཚོས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདུག་སེ་བཀའ་འདྲི་ཞུས་པའི་དེ་འདྲའི་ཅིག་ལ་ཡ་ད་དང་ལེན་གནང་བའི་སྐབས་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱ་ནག་གི་དཔོན་རིགས་ཚོས་དངོས་ཐོག་བདེན་འཚོལ་བྱེད་དགོས་ཡ་དེ་བྱེད་དགོས་ཀྱི་རེད། ཨ་ནི་ཞེས་བྱས་གསུངས་པ་ཅིག་ཡ་ག་རེ་ཟེར་ད་ཁུངས་དྲངས་གནང་བྱས་ཨ་ནི་སྐུ་མདུན་ནས་གང་ལྟར་འཛམ་བུ་གླིང་ས་ཆ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ཨ་ནི་ག་རེ་ཟེར་རེད། འདི་ཡིན་ག་རེ་ཟེར་རེད། འགྲོ་བ་མིའི་ཨ་ནི་རིན་ཐང་གོང་མཐོར་གཏོང་ཡ་དང་ཨ་ནི་ད་ག་ནང་བཞིན་ཆོས་ལུགས་ནང་ཁུལ་ཨ་ནི་ཐུགས་མཐུན་དམ་གཙང་བྱེད་ཡ་དེ་ཡིན་ཟེར་བྱས་འདི་འདྲ་གསུངས་འདུག་ག་ལ། དེ་ཡིན་དུས་ཨ་ནི་ད་བྱས་ཙང་འདི་འདྲ་ཡིན། ཨ་ནི་འདིའི་ཐོག་ནས་ད་དངོས་ཡོད་གནས་ཚུལ་འདི་ཉིད་འདི་རེད། ཨ་ནི་འདིའི་ཐོག་ལ་ཡ་ད་གསར་འགོད་པ་ཁྱེད་རང་ཚོས་ཨ་ནི་བདེན་པ་ག་རེ་ཡིན་མིན་ཨ་ནི་ཁྱེད་རང་ཚོས་ཞིབ་འཇུག་བྱེད། ཁྱེད་རང་ཚོས་བཙལ་ཤོག་ཟེར་བྱས་བཀའ་གནང་འདུག་ཨ། དེ་འདི་ད་བདེན་པ་འདི་ག་རེ་གོ་དགོས་ཀྱི་རེད། ངས་དེ་རིང་འདི་བསམ་ཚུལ་དེ། དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གཞུང་གི་སྐུ་མགྲོན་ཡིན་པ་རེད། ཡི་གེ་ས་གནས་ས་ཐོག་ལ་ཡང་སྐུ་མདུན་ཆིབས་གནང་གི་ཡིན་ཟེར་ཏེ་གསུངས་པ་མ་ཡིན་པ། ས་གནས་གཞུང་དང་མི་མང་གིས་སྔ་རྗེས་རིམ་པ་བྱས་ནས་ཨ་ནི་གདན་ཞུ་སྙན་སེང་ཞུས་ནས་ཨ་ནི་ཞབས་སོར་འཁོད་པའི་གནས་ཚུལ་གཅིག་རེད། དེ་ཡང་རྒྱ་གར་གཞུང་གི་མཁྱེན་རྟོགས་དང་བཀའ་འཁྲོལ་ཡོད་པ་བྱས་ནས་ཆིབས་གནང་གི་ཡོད་རེད། ས་གནས་ཡི་གེ་རྩོད་གཞི་བཟོ་འདྲ་ཅིག་ལ་ད་ལྟ་རྒྱ་མིས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཤིང་སྟག་སིམ་ལའི་ཆིངས་ཡིག་སྐབས་ནས་བོད་དང་ཨ་ནི་རྒྱ་ནག་བར་ལ་ས་མཚམས་སྐོར་ལ་རྩོད་གཞི་མི་ཡོང་བའི་ཆེད་དུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་ཨ་ནི་སྐུ་དུས་ནས་ཨ་ནི་ཆིངས་ཡིག་བཞག་པའི་ནང་དུས་ཨ་ནི་ལོ་དེའི་ཨ་ནི་ཕྱི་ཟླ་3པའི་ཚེས་24ཉིན་གྱི་འབྲུག་གི་ཤར་ཕྱོགས་དང་རྒྱ་གར་དང་བོད་ཀྱི་བར་ས་མཚམས་སྐོར་ལ་ཨ་ནི་ཅིག་རྩོད་པ་མི་ཡོང་བའི་ཆེད་དུ་ཨ་ནི་ཡི་གེ་བཞག་ནས་ཁོ་གཙང་མ་ཅིག་ཆགས་བསྡད་པ་རེད། དེ་ནས་སྐུ་མདུན་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ཡང་ཨ་ནི་བྱམས་དང་བརྩེ་བ་དང་ཨ་ནི་སྤྱི་ཚོགས་ཀྱི་བདེ་འཇགས། ཨ་ནི་མི་རིགས་ཕན་ཚུན་གྱི་མཐུན་ལམ་དང་ཆོས་ལུགས་ནང་ཁུལ་མཐུན་ལམ་སྐོར་ལ་ཡང་བཀའ་སློབ་གནང་བ་རེད། བོད་པའི་སྐོར་ལ་ཡིན་ན་ཡང་བོད་པ་ལ་གསུང་ཡ་དང་རྒྱ་མི་ལ་བཀའ་གནང་ཡ་ད་ག་ནང་བཞིན་གྱི་ཕྱི་རྒྱལ་མི་རིགས་སུ་ལ་བཀའ་གནང་བ་ཡིན་ན་ཡང་ངོ་ལྐོག་དང་རྒྱབ་མདུན་མེད་པ་ཅིག་གསུང་ཡ་གཅིག་མ་གཏོགས་དེ་ཡང་ཟློས་གར་འཁྲབ་པའི་བཟོ་འདྲ་འཁྲབ་སྟོན་འཁྲབ་པའི་བཟོ་འདྲ་བྱས་ནས་དེ་འདྲ་མི་འདྲ་བྱས་ནས་ཀྱི་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་དེ་སུ་ལ་ཡིན་ནའི་ཅིག་སྦས་མི་དགོས་པ་དང་དེ་འདྲ་ཡིན་དུས་ཨ་ནི་གསར་འགོད་པ་ཚོས་ཨ་ནི་གོ་བྱུང་ཐོས་བྱུང་ཟེར་གྱི་ཟེར་དེ་མ་ཡིན་པར་ས་གནས་ས་ཐོག་ལ་ཨ་ནི་ག་རེ་གསུངས་པ་དེ་དངོས་ཡོད་ཐོག་ལ་ཨ་ནི་ཞིབ་འཇུག་བྱས་ན་ཨ་ནི་ཡག་པོ་འདུག་ཟེར་ཏེ་བཀའ་གནང་དེ་འདྲ་ཞིག་ལ་གཟིགས་མ་འགྲོ། ལགས་སེ། ཨ་ནི་ཚོགས་འདུ་རིན་པོ་ཆེ་ད་ད་ལྟ་ག་རེ་ཟེར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་སྐོར་ལ་ཡང་བཀའ་མོལ་མ་ཞུས་གོང་ལ་ཨ་ལས་དང་པོ་ད་ང་དང་ང་ནང་བཞིན་གྱི་ད་ག་ད་མོན་རྟ་དབང་སྐོར་དེ་གནས་ཚུལ་མང་པོ་ཅིག་གོ་ཐོས་བྱུང་བ་མ་གཏོགས་ཅིག་འགྲོ་མ་མྱོང་བའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནས་མོན་རྟ་དབང་གི་ད་ས་ཆའི་ཡུལ་གྱི་ཆགས་བབ་རེད། ད་ག་ནང་བཞིན་ཨ་ནི་ས་གནས་ཀྱི་ཡུལ་མི་ཚོའི་འཚོ་བ་གང་ལ་བརྟེན་གྱི་ཡོད་མེད་སྐོར་ཅིག་གསུང་རོགས་གནང་དང་། ད་ལྟ་མོན་རྟ་དབང་ཞུས་བསྡད་ཡ་དེ་ཨ་ནི་རྒྱ་གར་ཤར་ཕྱོགས་ད་ཨ་རུ་ན་ཅལ་མངའ་སྡེ་གི་ཆགས་བསྡད་ཡོད་རེད། ད་ལྟ་རྫོང་ཁོངས་གཅིག་ཨ་ནི་སྔས་མའི་ལོ་རྒྱུས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་མོན་ལ་བ་ཡུལ་གསུམ་དུ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་གཅིག་གི་ཤར་ཉི་མ་མཚོ་གསུམ་ཟེར་ཡ་གཅིག་དང་། དྭགས་པོ་མཚོ་བརྒྱད། སྤང་ཆེན་སྡིངས་དྲུག་ཟེར་ཡ་བྱས། ཨ་ནི་ད་ག་ནང་བཞིན་དམག་མཐིང་ལུང་གསུམ་བྱས་ནས་གསུང་གི་ཡོད་རེད། དེ་གའི་དེ་ཁྲ་ཡག་དེ་ལ་བ་ཡུལ་གསུམ་གསུང་ཡག་གི་ལ་དེ་ཕལ་ཆེར་ད་མཚོ་སྣ་ནས་ཨ་ནི་མར་ཕེབས་པ་ཡིན་ན་ཨ་ནི་ད་ལ་དེ་ཡར་བརྒྱབ་ཚར་ནས་ཨ་ནི་ཕལ་ཆེར་མཚོ་སྣ་ངོས་ཕྱོགས་ལ་ཕར་ཕེབས་པ་ཡིན་ན་ཨ་ནི་བྱང་ཐང་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ལ་འོག་གི་ཡ་ཨ་ནི་ཡུལ་གསུམ་བྱས་ནས་དེ་འདྲ་གསུང་གི་ཡོད་རེད། ཨ་ནི་ཆགས་སྟངས་འདྲ་པོ་དེ་དེ་འདྲ་ཅིག་རེད། ཨ་ནི་དེ་ནས་མར་ལུང་པའི་གཞུང་དེ་ནས་མར་ཆུ་ཅིག་འགྲོ་གི་ཡོད་རེད། དེ་ལ་ཡ་ཨ་ནི་ད་ལྟ་ང་ཚོ་དམག་སྒོ་ནས་མར་བྱས་ནས་བོད་ནས་མར་ཆུ་ཡོང་གི་ཡོད་རེད། དེ་ཆུ་དེ་དེ་ནས་མར་ཕྱིན་ནས་ཨ་ནི་འབྲུག་བརྒྱུད་ནས་བྱས་བྱས་ནས་ཨ་ནི་རྒྱ་གར་ལ་མར་མི་གེ་ང་རང་ཚོ་མར་སོང་ད་གཙང་ཆུ་ཞུ་དགོས་རེད་པས། བྲ་མ་པུ་ཏྲ་ལ་ཡ་མཐུད་བྱས་འདུག་སེ་འགྲོ་གི་ཡོད་རེད། ཨ་ནི་མི་མང་གི་གནས་སྟངས་དེ་ནི་སྔས་མ་ཡིན་ན་འཚོ་བ་མང་ཆེ་བ་དེ་ད་ཞིང་པ་བྱས། ཨ་ནི་འདི་ནས་གཅིག་གི་འབྲོག་པ་ཡང་གང་ལ་གང་འཚམ་ཡོད་བསྡད་པ་གཅིག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་རིང་སང་གནས་སྟངས་ལ་ཞུས་པ་ཡིན་ན་ད་དེ་ས་མཚམས་ས་ཁུལ་ཅིག་ཆགས། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ཨ་ནི་དམག་སྒར་དང་དེ་འདྲའི་མང་པོ་ཅིག་ཆགས་བྱས་དེ་འདྲའི་གི་རྐྱེན་པས་ཨ་ནི་འབྲོག་ས་དེ་ག་དེ་ཉུང་དུ་ཉུང་དུ་ཕྱིན་བྱས་ད་དེ་རིང་སང་ཕལ་ཆེར་འབྲོག་པ་ཧ་ཅང་གི་ཉུང་དུ་འགྲོ་ཡ་ཅིག་དང་། ད་ག་ནང་བཞིན་ལུག་འཚོ་མཁན་ལུག་རྫི་པ་འདྲ་པོ་ཡིན་ན་ད་ཕལ་ཆེར་ད་མཐོང་ཡ་མེད་བསྡད་མཁན་འདྲ་པོ་ཆགས་ཡག་གི་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ཞིང་ཁ་དང་དེ་ཚོ་ད་ཅིག་གི་སྔས་མ་དང་བྱས་ན་ཅིག་ཡང་ད་ཉུང་དུ་འགྲོ་བ་རེད་ཟེར་ཞུ་ཐུབ་ས་མ་རེད་དེ། ཨ་ནི་མང་དུ་ཟེར་ཞེ་དྲག་འགྲོ་མི་འདུག་གང་ཡིན་ཟེར་ན་ད་དེ་རིང་སང་དུས་ཚོད་ལ་ཡ་ཅིག་གི་གཞུང་གི་ད་ས་མཚམས་ས་ཁུལ་ཡིན་པ་ཡིན་དུས་འཛུགས་སྐྲུན་དང་ཨ་ནི་ད་ག་ནང་བཞིན་ཅིག་གི་དེ་བ་ལ་ཡ་ཕྱི་ལོགས་ནས་ཅིག་དམག་མི་དང་དེ་འདྲའི་མང་པོ་ཅིག་ཡ་སླེབས་ཡོང་དུས་ཨ་ནི་དེ་ཚོའི་གི་འཚོ་བ་དང་དེ་ཚོའི་གི་ད་ལས་ཀ་མང་པོ་ཅིག་ཡ་ཐོན་ཡོང་དུས་ཨ་ནི་མི་མང་པོ་ཅིག་དེ་ལ་ཡ་ཕྱག་ལས་གནང་བྱས་ད་ཡོང་དུས་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་འཚོ་བ་སྐྱེལ་སྟངས་འདྲ་པོ་དེ་འདྲའི་ཅིག་གི་ད་གནས་ཚུལ་གསར་པ་ཅིག་ཆགས་ཡོང་པ་ཡིན་དུས་ཨ་ནི་ཞིང་ཁ་དང་དེ་གའི་གི་ཐོག་ལ་ཡ་ཏོག་ཙམ་ཅིག་ཐུགས་སྣང་དེ་ཆུང་ཙམ་མི་འདྲ་པོ་ཅིག་འོ་གནས་སྟངས་དེ་འདྲ་འདྲ་པོ་ཅིག་རེད་ལ། ལགས་སེ་རིན་པོ་ཆེ། ཨ་ནི་སྐུ་ངོ་ད་ད་ལྟ་ཅིག་མོན་པ་ཚོས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་གུས་ཞུ་སྟངས་རེད། ད་ག་ནང་བཞིན་ད་ཆིབས་བསྒྱུར་སྐབས་དུས་ཅིག་འདུག་སེ་ཡ་ཕེབས་སྒྲིག་ཞུ་སྟངས་ད་ཅིག་དེ་ཚོ་ཚང་མ་འདུག་སེ་ཡ་གཟིགས་པའི་དུས་ཨ་ནི་ད་སྐུ་ངོ་ཐེངས་མང་པོ་ད་ཕ་གིར་སྔ་རྗེས་སུ་ཕེབས་མྱོང་ཡོད་ཙང་ཨ་ནི་ཐུགས་ལ་ག་རེ་ཅིག་ཚོར་གནང་འདུག་ངས་ད་ལྟ་1997ལོ་དང་2003ལོར་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་བྱས་ནས་ཡ་ཡི་གེ་བཅར་མྱོང་། མོན་པ་ཚོས་ཡི་གེ་སྐྱབས་མགོན་རིན་པོ་ཆེ་དད་པ་ཞུ་སྟངས་དེ་ཧ་ལས་པ་དང་ཚད་ལས་བརྒལ་བ་དེ་འདྲ་ཅིག་རེད། ས་གནས་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་མི་མང་ཚོས་དེ་བསང་བཏང་བ་དང་སྤོས་སྣེ་བྱས་པ་དང་མེ་ཏོག་ཁྱེར་དང་གདུགས་རྒྱལ་མཚན་བཙུགས་དུང་རྒྱ་གླིང་བྱས་ནས་ད་གང་ཕེབས་བསུ་ཧ་ལས་པ་ཞུས་པ་དང་། ཨ་ནི་ས་གནས་ཀྱི་གྲོང་གསེབ་དང་ཁུག་ཁུག་ཀྱོག་ཀྱོག་དེ་འདྲའི་ས་ཁུལ་མང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ས་གནས་མི་མང་གི་རྒན་འཁོགས་དང་ཉེན་སྐྱོང་དེ་འདྲ་ལ་དམིགས་བསལ་གྱི་ཐུགས་བརྩེ་ཆེན་པོས་ས་གནས་ས་ཐོག་ལ་ཕར་ཨ་ནི་ཅིག་སྐུ་ངལ་འཛེམས་མེད་བྱས་ནས་ཨ་ནི་ཕེབས་སྒྲོན་ནང་ལ་ཆིབས་བསྒྱུར་གནང་ནས་ཕ་གིའི་མི་མང་ལ་ཡང་ཨ་ནི་ཅིག་གཟུངས་སྔགས་ཀྱི་ལུང་གནང་ཡག་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་དང་དེ་འདྲ་བྱས་ནས་ཞེ་པོ་ཅིག་ཁོ་རང་ཚོ་དགའ་ཚོར་ཚད་ལས་བརྒལ་བ་དེ་འདྲ་ཡོང་གི། དེ་ནི་གསུང་ཆོས་གནང་ཡག་ས་ཁུལ་དེ་ཚོ་ཁག་ལ་ཆ་བཞག་པ་ཡིན་ན་ཡང་། ང་རང་ཚོ་འདི་བ་ནང་བཞིན་གྱི་ཅིག་མ་རེད། ཕ་གིའི་ས་གནས་དེ་ཁུག་ཁུག་ཀྱོག་ཀྱོག་བྱས། ས་ཆ་ཁ་ཤས་ལ་མོ་ཊའི་ལམ་ཁ་དང་དེ་འདྲ་མེད་པ་དེ་འདྲ་བྱས་ནས་འགྲོ་སྐྱོད་ཁག་པོ་ཞེ་དྲག་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཐག་རིང་པོ་དེ་འདྲ་མང་པོ་ནས་སོ་སོའི་ཉེས་ཆད་དང་དེ་འདྲ་རྒྱབ་ལ་འཁྱེར་ནས་ཨ་ནི་དེ་གསུང་ཆོས་ཞུ་ག་ཡོང་། དེ་ཡང་ཅིག་དཔེ་དེ་ཅིག་དགའ་དད་སྤྲོ་གསུམ་གྱི་ཐོག་ནས་ཞེ་པོ་ཅིག་དད་པ་དང་དེ་འདྲའི་ཚད་མེད་པ་དེ་འདྲ་བྱུང་གི། དེ་དང་ང་རང་ཚོ་བོད་པ་དང་ཁོང་ཚོའི་དེའི་སྐོར་ལ་དཔེ་དབྱེ་བ་ཕྱེ་མ་ཤེས་ཞེ་དྲག་གི་གཏིང་ཟབ་པོ་འདི་རེད་ཤག་ད་ལྟ་སྐུ་ངོ་གིས་ད་ལྟ་མ་ཎི་ལུང་དང་ཨེ་འདྲ་གསུང་དུས་ཙམ་པ་ནས་ཅིག་གཞུང་འབྲེལ་གྱི་གོ་སྒྲིག་བྱས་པའི་ས་ཁུལ་མིན་པ་ལམ་ཁ་ཞོར་ལ་ཡ་ལམ་ཞོར་ག་པར་ཕེབས་པ་ཡིན་ནའི་དེའི་ཞོར་ལ་འདུག་སེ་གནང་གསུང་གི་ཡོད་རེད་པ། ལགས་རེད། ལགས་རེད། ལགས་ལགས་སེ། དེ་ནས་ཡ་རིན་པོ་ཆེ་ང་འདི་ཞུ་འདོད་བྱུང་། ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིར་ཡ་དངོས་སུ་ཨ་ནི་མོན་རྟ་དབང་ཁུལ་ཆིབས་བསྒྱུར་འདུག་སེ་གནང་དུས་ཙམ་པ་ནས་ཨ་ནི་ཕེབས་བསུ་ཞུ་མཁན་ཁོང་ལ་ད་མངའ་སྡེའི་མཐོ་རིམ་མི་སྣ་སུ་ཕེབས་ཡོད་མེད་དང་ཨ་ནི་རིན་པོ་ཆེ་ སྐུ་ཉིད་ད་གང་ལྟར་ད་ལྟ་ཆིབས་བསྒྱུར་གོ་སྒྲིག་གནང་མཁན་གྱི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་ཆིབས་བསྒྱུར་ཕེབས་སྒྲིག་ཞུ་སྒོ་དེ་ཚོ་དེ་འཐུས་སྒོ་ཚང་ལོས་ག་འདྲ་རེ་བྱུང་ཡ་ངོས་འཛིན་གནང་གི་ཡིན།